ར་འཁྱོག་ར་ཉིན་རྒྱང་ཡོང་ང་ཅུ་བཤད་ལི་འདུག་གི་མི་འཇུག་གི་ར་ངས། ཨ་ཉ་ཉང་ཧྲང་འདྲ་ཟིག་ཡིན་ནི་རེད། རིག་ནས་ལི་ང་དུ་མོ་དུ་མ་ཕྱི་ཟིག་ཁ་ཚ་གི་ཟིག་ཨོ་ཁྱོད་དུ་ཅི་ན་འདའ་མ་འབུམ་ཟིག་མེད་གི་མོ། ཡོད་ཀྱི་ང་ད་སུ་ཡ། ཨ་རེ་ངས་ཅི་ཤེས་གོ། ང་བཟང་ས་ཟིག་ཤི་ལ་ཟིག་གོ་དྲ། ཡ། ཤི་ལ་ཟིག་ཤི་གི་ག་ཟིག་ང་གཏམ་འདི་ཟེར། ངས་ཅི་ན་ངོ་ཟིག་ཐོན་ཟིག་ཡང་། དོན་དག་ན་ལ་མེད་གི་འདོད་ན་ནི་ཁ་རོག་སྐྱེར། ད་ད། འགྲོ་མ། ཨའོ། ཁྱོད་ཉི་མ་འདི་ཅོག་གོ། ཁོམ་རྒྱུ་ཁོམ། ཁོ་ན་ང་ཨང་བ་ཟིན་འདི་ཐོང་རྒྱུ་རེད། ཡ་ཡ་ཆོག་མི་ར་ཆི། ངས་གཏམ་འདི་ན་ཅི་ཤི་ལོ་དྲ། ཨ་ཤི་སོང་གི་སོང་ད་འགྲིག་གི་འདུག་ཡ་རོ་ར་སྣ་སྙིགས་རྫོལ། ཡང་སྙིགས་རྫ་ཟིག་ག་ཁྱི་ལུས་ཡིན་གྱི་ཉོ་རྒྱུ་ལུས་ཡིན་གྱི་ཉོ་རྒྱུ་ཟིག་ད་ད་ཁྱི་ཉེ། ཟོག་ཆུ་ནང་ནས་མགོ་ནས་ཐེ་ར་ཅིག་བསྡད་སོང་ལུས་ཡིན་གྱི་དོག་ཉེ་དང་ཡང་ལག་གི་འགྲོགས་ཏུ་ད་སེག་གླར་རྒྱུག་ལན་ཚག་སྐེག་ཟིག་ག་ཅན་ངན་ཟིག་ཏག་ཏག་ཐ་སྙད་ཀྱི་ད་ཅི་ཅན་ངན་ལས་ཐར་རྒྱག་མོ་རྒྱག་ཟིག་ནི་མ་ཆུ་ཏག་གི་ལ་མ་གི་ནོར་ཟིག་ནི་མ་ནི་སྙིགས་རྫོལ་གླར་རྒྱུག་མགོ་ཟིལ། ང་ཁྱོད་རིག་ན་ཡིད་ཆད་གི། འཇིག་རྟེན་ཧོ་རེ་རྩུབ་ན་མོ་རེ། རེ་རེ་དེ་ཁྱིམ་རེ་རེ་ན་མནའ་མ་རེ་རེ་ཧང་ཁྱོད་ལག་མནའ་མ་ཟིག་མ་ཡོང་ནི་རེད་ལ་ང་མ་ཐུག་ནི་རེད། གན་གི་ཀ་མོ་ཀ་ཡ་ནི་མ་ཐུག་སུ་དག་མ་ཐུག་ཡ་ངི་ལག་མནའ་མ་ཡོང་ན་ཁྱོད་ལེན་གཅིག་གོ་ཡོད་ལ། ཁྱེད་ང་ལེན་སྐྱེལ་མེད་མོ་ཤེས་ནི། ང་མནའ་མ་མི་ལོན་ནི་དགའ་པོ་ཟིག་རེད་ཟེར་ནི་ཁྱེད་ང་དུས་ཚོད་ལ་བ་གི་ཐོན་ནོ་ནི་མ་ར་རོ་ཁྱེད་ཀྱི་དུ་མོ་དུ་མ་རེད། ཡ་ལེན་སྐྱིལ་ཡོད་ནོ་ཁྱེད་ཁྱོད་ཤོག་མནའ་མ་འགྲིག་ནོ་ཨ་མྱེས་རེད་ལ། ང་ལྷན་གྱི་དུ་མོ་ཤི་མ་ལོག་པར་སྐད་ཆ་བཤད་ནི་རེད། ཁྱེད་སུ་ཁྱེད་ལས་ངི་སུ་ད་ཐང་ནི། ཁྱེད་ཀྱི་ར་ཁུ་ཚུར་འདི་གཅིག་ད་ཐང་ཟིག་ཨ་ཡེ་ཁྱོད་ཚོ་ད་ད་ཁྱེད་ཨ་ཁྱེད་ཆོ་རྗེས་རྗེས་མི་འགྱོ་ཆེ་གཅིག་ཐེ་ཚོང་ན་གཅིག་ཤ་ར་གཅིག་ཐེ་ཚོང་ན་གཅིག་ཤ་ར་འདུག་མི་འགྱོ་ཆེ། འདི་འདི་མོ་བཤད་ནི་ཧ་ཐོ་སི་ཤེས་ཏོ་ང་ཚེ་ད། ཡ། ཨ་ཡེ་ཁྱེད་ད་གྱི། ཚེ་གང་ཟིག་ག་མནའ་མ་མནའ་མ་དོག་ཟིག་དོམ་ཟིག་ན་ཟིག་དེ་ཁྱོད་དུག་མ་ཡི་དྲ་ངས་ཁྱོད་མནའ་མ་ཁྱི་ལ་ངོ་ཡ་ད། ཁྱེད་ནམ་ཁྱི་ལ་ཡོང་ཁྱི། ཡང་ཁྱེད་ཁ་ལ་གོ་ནི་ལེ། ཅིག་མ་བུ་ལ་མ་ད་ཁྱེད་ང་མི་བློ་ནི་རེད་ངས་ཁྱོད་གང་ཤོག་ཟིག་དམ་ཞོག་ཁྱི་ད། ཨར་ཅི་བྱེད་གི་ཟིག་ནི། བྱེད་གི་ཟིག་ནི། ས་དོག་ཁྱི་ལས་ངོ་ཁྱོད་མནའ་མ་དོག་ས་ཡིན། ཀི་ཏོ་སྐྱིད་ཚང་གི་སྒྲོལ་མ། ཨ་ཀི་ཏོ་སྐྱིད་ཚང་གི་སྒྲོལ་མ་དོག་གོ་འདི་དེ་ངས་ཀི་ཏོ་སྐྱིད་དྲ་ང་ཅིག་ཨ་སྐྱིད་ཐོག་དེའི་ཐོག་ཅིག་གི་ཉེར་དེ་ཨ་ཡི་ཁ་ལག་གཉིས་ཀ་འཛོམས་འདི་ཟིག་ཞི་མོ་ཟིག་ནི་བ་གི་དེ་བལྟས་ན་ངས་ཅིག་ཡི་གེ་ཅིག་བཟང་ཤེས་རྒྱ་ཡག་མོར་གོ་ཐམས་ཅད་གོ་ཅིག་ཧྲ་ནས་ཟིག་དེ་ཁུག་ད་ངས་ར་འདི་ནས་ཐུག་གི་འདུག་གི་རིག་གི་འདུག་གི་དེ་ངས་ཞི་མོ་དགའ་ཟིག་ནོ་ཁོ་ཐག་རེད། ད་ཅི་ཁ་ལ་གོ་ནི་ལེ། ངས་ཁྱོད་ལོ་ཟིག་མི་ཐུབ་ག་ལས་ངན་པོ། ངས་ཁྱོད་ཤེས་གི་ཟེར་གོ་ནི། དང་མ་ཆུང་རིགས་ད་ཚོ་རེ་ཁྱེད་ང་ཨ་གོ་དང་མ་ནས་འུ་ལི་ཤོང་སྡེ་བ་ནས་མགོ་ནས་བསྡད་ནོ་མིན་ཤུ་ནས་ཤོང་འདུག་མ་མྱོང་ད་ཟེར་ཟིག་དེ་ཁྱོད་གི་ད་ངས་ར་ཚད་ཀི་ར་མགོ་ནས་སའི་ད་དང་ཡག་ཞིག་ལེན་ན་འདུག་གི་ཀི་ཏོ་སྐྱིད་ཚང་གི་སྒྲོལ་མ་ཡག་མོར་གོ་ཨ་ཆུ་སྡེ་བ་ནང་ལ་ཤོང་ཀྱག་དོན་ཟིག་གན་གི་ཡན་ཟིག་མེད་གི་ཡི་ད་ངས་ག་ལེན་ན་འདུག་གི། ཡ་ད་ཟིག་ནོ་ངོ་མ་ཡིན་ཡ་ད་དུ་མོ་ཟིག་འདི་ཤ་ལ་མ་སོང་ད་གི་ཡ་ད་ཆི་ཟིག་གི་ད་གི་བཙོང་གི་ན་ཁྱེད་ཀྱི་ཁྱེད་གང་གི་ཐོག་བཞག་ཨ་ཕ་ཁྱོད་མ་རྔམ་ར་ད། ཨེ་ན་དང་མ་ནས་ཁྱེད་འདི་གི་སློབ་གསོ་བཏང་ནི་མིན་ནི། ཨ་མ་བུ་ད་གོ་དགོ་མི་བུ་དྲི་གོ་ཟེར་ནི་མིན་ནི། ད་ཁྱོད་ལྷོ་ལ་བ་རྡོ་ད་ད། ངས་ཁྱོད་ཉིན་ཚིག་ཨ་ཕ་ཟེར་ཐ་སོ་ད་ཡིན་ནི་རེད། ཡ་ད་ཆོག་ཨ་རོ་ད་ལྟར་གོ། ད་ཡིན་ཡ། ནང་ཁ་ནས་ལ་ངའི་ཁ་རྒྱུ་གོན་རྒྱུ་འགྲིག་ཨ། ད་ཧ་ཅེར་ངས་སྒྲིག་གི་ཞོག་པ་དྲ་ང་ད་རུང་སྒོ་ན་ཁ་རེ་ཁེར་འདུག་ངས་དེ་ཡི་གེ་སྒྲིག་གཏོང་ཨ། ཁྱོད་ཡག་སྒྲིག་ཨ་ཞོག་ར་ངས་ཁྱོད་གོན་ནི་ཁྱོད་ལ་ཡོང་། ཡ་ད་དེ། ཨ་རོ་སྟོང་གི་སྙིང་ཆེ་བ་ཡོད་ཨ་དྲ་སེ་གི་སྙིང་ཆེ་མ་ཡོད་རེད་མགོ། ཡིན་ཡ། ཨ་ནི་གི་འབའ་སྣང་ནས་མགོ། ཨ་སྣ་ནས། འོ་ལེ། ཁྱེད་ཀྱི་འདི་ཁ་འགྲིག་ཟིག་བྱ་ཁྱོད་རེད་ད་ཚོ་ད་ཨ་ནི་གི་ཧ་བའི་འདྲེ་ཐག་མི་སྐྱོན་ད་མྱི་རང་མྱི་རྒྱུ་གི་དྲ་སྤ་ཐོན་པ། ཡ་ངས་སྐྱེས་གི་རང་ཁ་འགྲིག་ཟིག་མི་བྱིན་ཟིག་ད་གང་ཁྱོད་ཁ་འགྲིག་ཡ་ད་དེ་གོང་ད་ཁྱོད་བ་ལ་ཁྱོད། ཆི་ཟིག་རེད། ད་བ་ཞག་འདི་ཆུང་ལམ་འགོག་རྒྱུ་ཟིག་ལུས་དོ་ནོ། ཆི་ཟིག་རེད། མྱིག་གི་ནང་སོང་ཙི་གི་ཟིག་ལངས་དོ་ནོ། ཅང་མ་ཡིན། རི་གང་སོང་དང་ན་མིན་ན། མ་བྱུང་ཡ། ང་ཤི་ནས་ཨ་དགོན་ཅན་ཟིག་བ་ནི། ཡིན་ན་ང་ཟིག་སང་ཞོག་གི་པ། ཤང་མེད། ངས་ཁྱོད་ཆི་ཟིག་འདུག་གི་ཤང་ཡིན། དྲང་མོ་གི། དྲང་མོ་བཤད་གོ་ཅིག་ཤང་མེད། ཅི་བཤད་ཅི། ཆི་བཤད་གོ་ནི་ཁྱོད། ཡིན་ན་ཟུན་ཅི་ཟིག་ཁྱེར་ཡོང་ཁང་ཁང་ས་ལ་བཞག་ད་ནོ་སི་སི། ཨ་མོ། དེ་དུ་ཁོ་ཨིག་དོ་ནི། དེ་དུ་ཁོ་རིག་དང་དུ་ཁོ་ཀི་ཀི་ནི། ངས་ཀི་དུ་ཀི་ནོ་ཆེ་ས་ནི། ཡིན་ན་ཁྱེར་ཡོང་ཡ་རེ་རེ་ལི་བཤད་གོ་ནི། ཆང་ད་ང་ནི་ཁ་ཤང་ཁིང་གི་གདོང་ཡིག་རྒྱབ་དང་ད་ཁི་གི་ལུང་ཅིག་སྤྱི་དང་ད་ཅི་སོང་ནི། ངས་སེམས་ཞིག་ག་སྤྱི་དང་ན་སེམས་ཅིག་ཆེ་རྒྱུ་གི་དང་བོ་ཡོད་ད་འདི་ན་བདག་གིས། ཡ་ཧྲ་གི་སོང་ཤི་ཤི་ར་ཤི། ཆེ། སི་སི་ན་དེ་ཤི། སོང་དང་། སོང་སོང་དག་གི་ན་སོང་ཤི་ར་སོང་སོང་དག་ཤི། ཨ་ནི་ང་གདོང་ཡིག་དང་ཁ་ཤི་བོ་ནི་མ་ཡེ། ན་སོང་ཁི་ཁིར་ཚང་ཤིན་ཐོག་ནང་ཀ་ད་དེ། ད་ད་སོང་ཤིན། ནང་ཀ་ད་དེ། སོང་སོང་ཤིན་ཟི། ནང་ཀ་དེ་ཟི། སོང་སོང་ཡ་ཨོ་ཡ། ཤིན་ཟི། ཡ་ཨོ་ཡ་ཡ། ཡ། ང་ཚོ་ཁོ་ཨིག་ཞིག་མིན་ནི་ཅུ་ཀ་ཞིག། ཙ་ནེ། ཐོ། ཞི་ཏི་ལྟ་གོ་ནི། མིན་ན་ར་ཞི་མོ་ལྟ་གི། ཡ་ཅི་ཞི་མོ་ཟིག་ད་ཡོང་ངས་ཐེ་ཁོང་ན་ཅིག་གི་ཞོག་ནི་མིན། ཨོ་ལེ། ངས་ཞི་མོ་ཟིག་ད་ཡོང་ཐེ་ཁོང་ན་ཅིག་གི་ཞོག་ཡ་ད་ཁྱེད་ད་ཡོང་རིག་ད་གསར་མོ་ན་ཐང་ཡ་ག་རག་ཞིག་ལྟ་རེད། གསར་མོ་ཡ་ཚ་ཁུ་ག་ར་ཐེ་ཁོང་ཁ་ཏོག་ག་ཞིག་ཅི་སེ་ལི་ཞོག་ཡ་ད་ཞིག་རྒྱོབ་ར་ག་ར་ངས་ཞིག་ལྟ་རེད། འཆོར་རྒྱུ་ཟིག་མེད་ཁ་ར་ཁྱེད་ད་རྒྱག་ཞོག་ད་ཚོ་གང་ཟིག་གི་སྦྱང་ནི། ཨེ་ཀྱོ། ས་རི་ཧྲ་ནི་ད་བོད་ལྭ་ཡག་ནི། ད་ཚི་ལེན་ཡག་ནི། ད་ཧེ་ཐོ་ཡག་ནི། ད་ཤ་ཐོ་ཡག་ནི། ད་གསར་དུ་ཀུར་ཡ། ཨ་ལ། ཧའོ་ངས་མ་ཤེས་ཡ། ཡིན་ད་གསར་དུ་ཀུར་ཡོད། རང་གི་རང་གི་ས་རི་ཧྲ་འདི་ཤེས་ནི་མ་རེད་མོ། ད་ཁ་ནས་གཞན་པའི་དེ་ནི་ད་ཤེས་ནི་རེད། ཨ་ར་ངས་ཁྱོད་ཅིག་བཤད་ཡེ། ད་ཚེ་ཉི་མ་རྒྱ་བོ་ནམ་ལངས་ན་ས་རིག་ན་ཀ་པ་ཧོ་འདི་ནང་ནས་འཐེན་སྐུ་དོག་གོ་རྒྱ་ཤི་ཏི་ད་ཡ་དུ་ལྷོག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 ་རྒྱུ་ར་ཉི་གི། ང་སང་ད་ག་འགྲོ་སོང་ཞི་མོ་ད་ན་མ་ཧྲ་ག་ད་ཆར་གི་ད་གི་སོང་། ངས་ད་ད་རྒྱུ་རེད་དྲ་ངས་ཁྱོད་འདང་རྒྱག་གོ་ནི་ག་ར། ས་རི་འདི་མོ་ཟིག་ཧྲ་གི། ཧོ་ལོ་5་3་15་བ་ན་བློ་ཧ་མི་འདྲི་ར་གྲོ་མ་མི་གཙང་ཟེར་ནི་རེད་ཁྱོད་དེ་རེད། ད་རང་ཀ་པ་འདི་ནང་ནས་ཤི་ངན་ཆོ་ད་ཡི། ཁྱོད་འདི་ཤེས་དོ་ལ་ཐོང་ར། ཁྱོད་ལོ་25་བ་བྲིས་ཐ་སོ་ར་ཁྱོད་ཀ་པ་འདི་ནང་ན་བ་གྱི་རེད་ཡ། ཁྱོད་ལོ་35་འདི་ཐ་སོ་ར་ཁྱོད་ཀ་པ་འདི་ནང་ན་བ་གྱི་རེད། ཁྱོད་45་འདི་ཐ་སོ་ཁྱོད་ཀ་པ་འདི་ནང་ལུས་སོང་ངས་ཁྱོད་ཁ་ཡ་ནར་ད་གི་ཞི་མོ་ཚང་མ་ག་ནས་བུད་སོང་ངས་ད་ཨ་ཡི་ཀི་དོ་ཁྱི་ད་ཁྱི་ཉ་མི་ནི་ཤུ་ན་གཅིག་ག་བ་གྱི་མ་རེད། ཡ། ད་ཅག་ཅོག་བཤད་མི་དགོས་དོན་ངན་ཆི་ཟིག་སྒྲུབ་དགོས། ཁྱེད་རང་ཆི་ཟིག་སྟེར་གྱི། རིག་གི། ཁ་མ་དེ་ནི་ཤི་ད་ནོ་རིག་གི། ཁྱོད་དྲང་མོ་མོ་ཤི་ལ་ཆེ་གི། ཁྱོད་བཙན་ནས་གླ་པ་འོ་ནི་རེད། ང་གསང་བདག་རིག་ག་འོ་ནི་རེད། ཨ་གཉིས་ཀྱི་མཉམ་འབྲེལ་ཟིག་བཏང་གྱི་ན་ཨ་རོ། བྱུང་བར་དེ་བ་འདི་ཨ་གཉིས་ཀྱི་དོ་ཟླ་ཡོང་ནི། ཁྱོད་དྲང་མོ་མོ་ཤི་ལ་ཆེ་གི། ད་སང་ཁྱེད་ང་རོགས་ཟིག་གོ་གི། ཁྱེད་ར་འཁྱོག་ར་སྐེ་འཁྱོག་ར་ཀི་རྡོ་ཁྱི་ཏྲ་ཀ་ཤོ་བ་ར་ཁ་རྒྱལ་དེ་དང་ཉོག་པ་བཏང་གོ་གི། ད་འོང་བཟོ་ཁྱེད་སྒྲོལ་མ་རྩ་སོང་ད་ལི་ང་སྟོད་བྲལ་གྱི་ཁྱེད་ང་ཉ་འགྲིག་གི་ཞིག་ག་གཏོང་ངས་ཁྱོད་ལུག་ཟིག་སྟེར་དང་། ང་ལུག་ཟིག་ཁར་ཁྱེད་དགོས་མི་དགོས། མ་རེད། ངས་ཁྱོད་ལུག་ཁྱེར་ར་འགྱོ་བཙོང་རོགས་ཡེ་ལ་དང་ཨ་ནི་གི་ཁྱོད་སྒོ་ནོ་མཁོ་ནོ་ཚང་མ་ཉོ་དང་། དེ་ག་ལ་དང་ཡོང་པས་དེ་ཧ་ནི་ད་འོང་བཟོ་ངུ་ལུན་ཅི་ར་ཁྱོད་ཡ། ངས་ར་ད་འོང་བཟོ་ཁྱོད་འཐེན་ཀོ་དུ་མོ་ལས་གོ་དྲ། ཨ་རོ་རྡོ་འཇོག་སུ་ཀོ་ཏི་ལག་ཅིག་མ་འོང་ད་ད་འོང་བཟོ་ཅིག་མ་འགྱེ་ད་བ་ཡ་ད་འགྱེ་ན་ར་ང་ཉིན་རྒྱང་ཡོང་བ་ཁྱོད་འཐེན་ཀོ་རྒྱག་ལུགས་ལ་བཙལ་འདུག་ད་རེད་ལ། ཨ་རོ། ཨ་རོ། ཡིན་ན། ཡ་ཆོག་འཐད་པ་ཡིན་ན་ཟིག་ཡིན། དོན་དག་འདི་ཁྱོད་ཨ་ཉ་ར་གནམ་སྔོན་པོ་མིན་ནི་གཅིག་གི་ར་ཤེས་ནི་མ་རེད་གོ། ཤེས་ནི་མ་རེད། ཧོ་རབ་ཚིག་ཐོག་ཕ་ར་རྗེས་ཐོག་ཡིན་ན། ཡིན། ཡིན་ན། རྒྱ་ག་གོ་ར། ཡ། འཆོར་གི་འཆོར་གི་དང་དུ་ཤོར་རྒྱུ་ནི། ཡ་འགྱོ་རྒྱ།